ད་ས་ཡི་རྒྱལ་པོ་བཤད་པ་ཟེར་ནོ་མཚམས་འདི་ལ་ས་ཡིན་ན་ར་ས་གི་རྒྱལ་པོ། ཆུ་ཡིན་ན་ར་ཆུ་གི་རྒྱལ་པོ། ད་ལན་བྲག་ལམ་ལ་སོགས་པ། ད་ནི་མི་འདིའི་སྐོར་གི་ད་རྒྱལ་པོ་ཟེར་ནོ་ག་ཐ་སྙད་ག་ར་བཏགས་པ་ནི་རེད་དེ་མོ་རེད་ཡ། ད་ཆུ་མཆོག་ཏུ་གྱུར། ས་ཡིན་ན་ར་ཕུན་སུམ་ཚོགས་པ། མཆོག་གྱུར་རྩེ་མོ་ནི་ནོ། ཆུ་ཡིན་ན་ར་རྩེ་མོ་ཟེར་གོ་སྐོར་དེ་ད་ས་ཡི་རྒྱལ་པོ་བཤད་པ་དེ་ཟིག་དང་ནི་རེད། དེ་ལྟ་ན་ད་ས་རྒྱུ་མེད་ན་སྤྲང་འགྱུར་བས་ས་ཡི་རྒྱལ་པོ་ཤིན་ཏུ་གཅེས། སྤྱི་གྲོང་ཅི་འདྲ་རྒྱལ་པོ་ཡིན། རི་རྩེ་བྱང་འཁོར་རི་རྒྱུད་ཡིན། ཆུ་ཆེན་རང་འབབ་ཆུ་རྒྱུད་ཡིན། ལན་དེ་ཆེན་པོར་འབུལ་རྒྱུན་ཟེར་དུ་ཟེར་བ་ཀ་ཙ། ས་རྒྱུ་མེད་ན་སྤྲང་འགྱུར་བས། ད་ས་གི་རྒྱལ་པོ་དེ་མེད་སོང་ད་ཚོ་སྤྲང་བོ་འགྱུར་བ་ལྟ་བུ་རེད་མོ། རྒྱུ་ལོངས་སྤྱོད་ན་ར་ཚོགས་བཞག་མེད་ནི། ལག་ག་མི་ཡོང་ནི། དེའི་ཐོག་ནས་ད་དཔལ་འབྱོར། ཁ་རྗེ་དབང་ཐང་། ཁ་ལས་རླུང་རྟ། ད་བྱ་བ་གང་ར་རང་གི་ལམ་འགྲོ་ནི་འགྲོ་མི་འོང་ནི། དེ་མོ་དེ་ཀ་སྐོར་དུ་ཡོད་ནི་རེད། དེ་གི་ད་ས་རྒྱུ་མེད་ན་སྤྲང་བོར་འགྱུར་བ། སྤྲང་ཟེར་ནོ་ག་བོང་བུ་ཁེར་མོ་དེ་གོ་བ་བླངས་ན་ར་མི་ཆོག་གི་པ། ཁ་རྗེ་དབང་ཐང་ར་མཚན་སྙན་གྲགས་ར་ཁ་ལས་རླུང་རྟ་ར་ཅི་བསམ་ལྷུན་གྲུབ་ཅན་གོ། དེ་ཅན་གོ་སྐོར་དུ་མྱི་ར་འདྲ་གྱི་ན་ལས་འགྲུབ་ནི་འགྲོ་མི་འོང་ནོ། དེ་མོ་ཡོད་གོ་དེ་ད་པའི་ཁ་ཡིག་ཟེར་ནོ། ད་བཟོ་ན་སྐྱེ་བ་སྔ་བསགས་གི་བསོད་ནམས་འདྲ་དེ་མོ་དེ་ལ་ཟ། དེ་ན་མྱི་ལས་འགྲུབ་ཟེར་ནས་མྱི་ལ་ལ་ཟིག་གི་ཚོང་ཟིག་བརྒྱབ་ན། དེ་དཔེ་ཆ་ཟིག་བལྟས་ན་ར་ཁུ་གི་ལྟ་ཞོག་ར་དེ་མོ་དེ་ཤེས་ནས་ཞིག་རིག་པ་ར་དེ་མོ་མེད་ན་ར་ཡ་མཚན་ནས་ཤེས་སྐྱོ་ནས་དེ་མོ་དོ་ཁ་ཟ། རྒྱུ་ལོངས་སྤྱོད་ཟིག་ན་ར་རྩོལ་བ་ཁུ་གི་བསྟེན་དགོས་དོ་ནི་རེད། རྩོལ་བ་ཉུང་ཉུང་བསྟེན་དོ་ན་ར་རྒྱུ་ལོངས་སྤྱོད་དེ་ད་ཙི་གེ་ཟིག་ཁུ་གི་ས་ཀ་བསགས་ནས་ཅིག་ག་འགྲིག་ཡོད་སྐྱོ་ནས། དེ་མོ་ན་ད་མྱི་ཀླད་པ་ཆེ་མྱི་སྐྱིན་པོ་ཡ་མེད་ཐ་ཚོ་ད་ཁུ་གི་རྒྱུ་ལོངས་སྤྱོད་དེ་ཞུ་མི་ཚོགས་ཁ་ནི་རེད། དོན་རྐྱེན་ཟིག་བྱུང་བཏང་ཁ་ནི་རེད། མྱི་ཟིག་རྩ་ལག་ཟིག་གི་ནང་ཅིག་མ་འཕྲོད་ཁ་ནི་རེད། ནད་ཟིག་བྱུང་བཏང་ཁ་ནི་རེད། ད་དེ་མོ་དེ་ད་ཚོ་ཚོ་ཉི་དེ་ཐོབ་པ་གི་ནམ་ཐིག་དེ་མེད་སོང་ནི་མོ། ད་ཡིན་འགྲོ་ཚོགས་བསགས་སྒྲིབ་སྦྱོང་ར་དེ་མོ་དེ་རྒྱུ་མ་ཆོག་སོང་ནི། ད་སྔོན་བསགས་གི་བསོད་ནམས་དེ་མེད་སོང་ཟིག་ག་ཚ། དེ་མོ་དེ་ཀ་ཁུ་དེ་ད་ཡོད་གོ། ད་དེ་ནི་མྱི་ལས་འགྲུབ་ཟིན་དེ་ཟེར་བོ་གི། ད་ཡིན་རྒྱུ་དེ་དེ་མོ་བཟོ་བ་བཤད་གོ་གི། ཆེས་ཡིད་བཞིན་ནོར་བུ་ར་དཔག་བསམ་གི་འཁྲི་ཤིང་དེ་ད་ན། གསོལ་བ་བཏབ་པ་ལ་བརྟེན་ཏེ་ད་ངས་གོས་འདོད་པ་ལ་གོས། ཟས་འདོད་པ་ལ་ཟས། ཅི་བསམ་ལྷུན་གྲུབ་ཡིན་ནས་དེ་མོ་དེ་བཤད་རྒྱུ་ག་ད། རང་ང་གསོལ་བ་བཏབ་དེ་ད་ན། ད་ཉི་ཟླ་དེ་ད་ཆོག་ན་ཐང་ཀ་བ་ཡག་རིས་ཟིག་ད་ཞིག་ཞིག་ནས་ཨ་དུ་པཎ་ཆེན་རིན་པོ་ཆེ་དང་ན་དེ་མོ་གི་ཅིག་གསུང་རྒྱུན་འདྲ་དེ་མོ་དེ་ཡོད་གི་ཡ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་མྱི་བསོད་ནམས་ལྡན་པ་ཟིག་གི་ལག་མ་གཏོགས་མི་ཡོང་ནས། རང་ཅིག་ཏུ་ཨམ་ནག་ཚ་ལས་དུ་མི་ཡོང་ནས། ད་ཡིད་བཞིན་གྱི་ནོར་བུ་དེ་བོ་ཐ་ཚོ་ཁུ་གི་ཚོང་ཟིག་བརྒྱབ་ན་བྱ་བ་གང་དང་གི་ན་ད། རྩོལ་བ་ཟིག་ཅིག་ཆེན་པོ་གི་སྡུག་མ་མཐོང་ན་ར་ཁུ་གི་ད་རང་ཤུགས་གི་འགྲུབ་ཡོད་ཀྱོ་ནི། དེ་མོ་གི་རྣམ་པ་ཟིག་ནི་སོ་གི་ཡ། ད་ཡིད་བཞིན་གྱི་ནོར་དེ་ཚོ་ཡང་ལོ་རྒྱུས་ནོར་དེ་མང་བཤད་ཀྱོ། ཨ་ལགས་ཤར་གདོང་དང་ཚོ་པཎ་ཆེན་རིན་པོ་ཆེ་ར་དེ་མོ་གི་ཡང་ཡིད་བཞིན་གྱི་ནོར་ར་དེ་མོ་གི་རྒྱུ་མཚན་ར་དེ་མོ་ཅིག་བསྟན་ནས་དེ་མོ་དེ་ནོ་བཀའ་བསྐུར་དེ་ར་དེ་བཤད་ཀྱོ་གི་མོ། ད་ཡིད་བཞིན་གྱི་ནོར་དེ་ནང་ནས་ཆི་ཟིག་རིག་གི་ནས་ད་ཡིན་རྒྱུ་ཛམ་བྷ་ལ་ར་ཟེར་ཁ་ནི་རེད། རྣམ་སྲས་ར་དེ་མོ་དེ་རིག་ནི་ད་ཡག་ནི་རེད་པ། ད་དེ་ན་རྣམ་པ་སྣ་ཚོགས་འཆར་རྒྱུ་དེ་མོ་དེ་ར་ཡོད་སོ་གི། ཡིད་བཞིན་གྱི་ནོར་བུ་དེ་ནང་ན། ད་དེ་མོ་དང་ཐ་ཚོ་རང་བྱུང་གི་ལྷུན་གྱིས་གྲུབ་པའི་ཁུ་གི་དོན་དག་དང་འགྲུབ་ཀྱི་ར། ས་ཟིག་བཤད་པ་དང་ན་ས་གི་རྒྱལ་པོ་དེ་དགོས་དང་ནི་རེད། ས་གི་རྒྱལ་པོ་དེ་མེད་སོང་ཐ་ཚོ་སྤྲང་བོར་འགྱུར་བ་རེད་ལ། དེས་ན་ད་ས་ཡི་རྒྱལ་པོ་དེ་ཤིན་ཏུ་གཅེས་དགོས་གི་དེ་ཡིན། ས་གི་རྒྱལ་པོ་དེ་ད་ཨ་ཏི་ཀ་གཅེས། གཅེས་ད་ཚོ་གལ་ཆེན་དུ་འཛིན་དགོས་གི་ཟེར་རྒྱུ་དེ་ལ་ཙམ། ད་ས་གི་རྒྱལ་པོ་ཚོ་དེ་ན་སྤྱིར་བཏང་ཆོ་ན་ནི་ཆུ་གི་རྒྱལ་པོ་ས་གི་རྒྱལ་པོ་བྲག་གི་རྒྱལ་པོ་ལམ་གི་རྒྱལ་པོ་དེ་གི་ཟེར་དགོས་ན་ད། ད་ཡ་རི་གོང་ནས་ས་གི་རྒྱལ་པོ་ཐ་ཚོ་རྒྱལ་པོ་གདན་བཞུགས་ཅན་གོ་བཤད་གོ་ཀ། འདི་ནས་དེ་ཁི་རེ་བཤད་གོ་ནི་མ་རེད་གོ། གོང་ནས་བཤད་ཐ་ཚོ་རྒྱལ་པོ་གདན་བཞུགས་རེད་མོ། རྗེ་བཙུན་མི་ལ་རས་པ་དེ་མཉམ་མེད་དྭགས་པོ་ལྷ་རྗེ་རོ་རས་ཆུང་བ་དེ་གཉིས་མི་ལ་རས་པ་གི་ཉི་ཟླ་ལྟ་བུའི་སློབ་མ་གཉིས་ཀ་རེད་ལ་ཚ། མི་ལ་རས་པ་གི་ད་མཉམ་མེད་དྭགས་པོ་ལྷ་རྗེ་དེ་ལུང་བསྟན་དུས་ཐ་ཚོ། མཉམ་མེད་དྭགས་པོ་ལྷ་རྗེ་དེ་ཆོས་འདི་གྲྭ་བ་བྱས་ནི་རེད་མགོ་སྐེ་ཁུ་ངས་སྨན་པ་རེད་ལ་ཚ། རྒྱུ་ལོངས་སྤྱོད་དེ་དེ་མོ་དེ་ད་ཞིག་གོ་ཟིག་སོག་ནང་ཞིག་ལ་དྲ་ཐོག་ན་ད་སྟོན་གོ་གི་ར། མཉམ་མེད་དྭགས་པོ་ལྷ་རྗེ་གི་གཞིས་ཁྱིམ་དེ་དེང་སང་རེད་གོ། ད་ཕལ་ཆེར་ལོ་ཡིད་འགོར་དོ་ཀྱི་རེད་མ། ལོ་800 900ཟིག་འདྲ་འདྲ་ཟིག་འགོར་རོ་ཉིན་ད་ཅིག་ཟིག་འགོར་རོ་ཀྱི་རེད། དེས་ན་ད་ཁི་ཚང་འཁྲུངས་ས་ར་གཞིས་ཁྱིམ་ར་དྭགས་པོ་ལྷ་རྗེ་ད་སྨན་པ་ཟེར་ནི་མོ་སྨན་འཐག་ས་ར། དེ་མོ་དེ་ཀ་སྐོར་གི་ཞིག་ཁང་བ་ར་དེ་མོ་ད་ཞིག་ཉུང་བ་ཉུང་ནི་གི་ནོ། ཤུལ་རྫས་ར་དེ་མོ་དེ་ཀ་སྐོར་ར་ཅིག་དེ་མང་བ་ནི་དེ་མོ་ད་མཚམས་སྦྱོར་རེ་གོ་གི། དེ་ཚོ་ཕལ་ཆེར་དེ་ཡིན་གྱི་རེད་གོ་གི། ཁང་བ་ར་དེའི་ཚིག་ཁ་ར་དེ་ཚོ་ཞིག་འགོར་རོ་ནོ་ཚིག་ཁ་དེ་ཡོད་གོ་གོ། ད་གང་ལྟར་ཀྱང་རྗེ་བཙུན་མི་ལ་རས་པ་གི་མཉམ་མེད་དྭགས་པོ་ལྷ་རྗེ་ལུང་བསྟན་ད་ཚོ། རི་དྭགས་ལྷ་རྒན་པོ་ཞེས་བྱ་བ་རིའི་རྒྱལ་པོ་གདན་ལ་བཞུགས་པ་འདྲ་བ། རིན་ཕྲན་རློན་པའི་སྐོར་འདྲ་དེ་ད་ཁྱེད་དགོན་པ་ཐོབ་ཟེར་ནས་དེ་ཁེ་སོང་ནི་ར་དེ་ཅན་གོ་དེ་རྒྱལ་པོ་གདན་བཞུགས་ཅན་གོ་རེད་མོ། དེའི་འཕྲོ་ད་གྲུབ་ཆེན་དུང་ནང་བ་གི་ས་བཅད་ནས། དེ་ནས་གཡས་སུ་འཁོར་བ་ན་སྟག་ལུང་དཔལ་གྱི་རི་བོ་ནི་དབུས་རྒྱལ་པོ་གདན་ལ་བཞུགས་པ་འདྲ་ནས། འུ་ཆོ་ཨ་མྱེས་སྟག་ལུང་འདི་རྒྱལ་པོ་གདན་བཞུགས་ཟིག་ཟེར་བ་ནི་རེད། ད་བྱ་ཁྱུང་གི་མགོ་ནས་བལྟས་ན་མ་ར་རྒྱལ་པོ་གདན་བཞུགས་ཟིག་ཡིན་ན། དེ་མོ་ད་རེད་ཅིག་ས་བོ་ཟིག་ཅིག་ད་ར་མི་ཤེས་ཁ་ནི་རེད་དེ་མོ་ཟིག་རེད། ད་གྲུབ་ཆེན་དུང་ནང་བ་གི་དེ་མོ་ཟིག་ཡོད་གི་རེད། ད་འདིའི་སྐབས་ཀྱི་རྒྱལ་པོ་གདན་བཞུགས་ཀྱི་ས་དེ་ཚོ་ཟེར་དགོས་ནི་མ་རེད། སའི་རྒྱལ་པོ་དེ་ཤིན་ཏུ་གཅེས་དེ་ན་ད་སྐྱིལ་ཀྲུང་བཅས་འདྲ་རྒྱལ་པོ་ཡིན་ནས། རྒྱལ་པོ་གདན་བཞུགས་ཀྱི་ས་འདི་རུ་དེ་མོ་སྐྱིལ་ཀྲུང་ལ་བྱས་ནས་ཡོད་ནོ། འོག་གི་ཡིན་གཅིག་མིན་གཉིས་དུ་བཤད་གོ་ནི་ནི་མ་འདྲ། ད་རྒྱལ་པོ་གདན་བཞུགས་དེ་རྒྱལ་པོ་གི་ཁྲིམས་ཁང་གཙོ་བོ་ནས། དེའི་ཐོག་ནས་ད་ཁ་གི་འགའ་མ། འགའ་མ་ཡིན་ན་ད་གདན་བརྩེགས་གོ་ཀ་ཙ། དེ་མོ་དེ་བོ་ནས་ད་སྐྱིལ་ཀྲུང་བཅས་འདྲ་ད་ཕར་རྒྱུད་དེ། དེའི་ཐོག་ནས་ད་རི་གི་རྩེ་དུ་བྱང་ང་འཁོར་དོ་ནས། ད་སྤྱིར་བཏང་ལོ་རི་གི་རྩེ་དུ་བྱང་ང་འཁོར་དོ་ནི་ད་མི་ཤེས་ར། ད་འདི་ཚེ་མགོ་སྐོར་དེ་ད་ཡག་པོ་མེད་འགྱུར་རེད་པ། དེ་མོ་ད་དུ་ཁོང་བ་ཟིག་གི་སྒོ་ཟེར་ཁ་ནི་རེད། ད་ཁ་འཁོར་ཕྱོགས་ཟེར་ཁ་ནི་རེད། སྒྲུབ་ཕུག་ཟིག་ན་ར་དེ་མོ་ད་ཚོ་ས་ཕུག་ཁ་བྱང་ལྟ་ཟིན་ཆུང་ཉི་མ་ར་མི་ཆད་ནི་དེ་མོ་ཟེར་ད། རི་གི་རྒྱལ་པོ་ད་ཚོ་ཁ་བྱང་འཁོར་དུ་ཡག་ག་ཟིན་ནས་ས་ཕྱི་ཟོ་ན་དུ་ཟེར་དགོས་ནི་རེད། རི་རྩེ་བྱང་འཁོར་རི་རྒྱལ་དུ་རི་ལ་ཙ། དེ་ད་ཚོ་འདི་དུང་ངོ་མོ་རེད། དེ་ནས་ཆུ་ཆེན་རང་འབབ་ཆུ་རྒྱུན་ཡིན་ཟིན་ནས། ད་ཆུ་ཆེན་པོ་རྨ་ཆུ་ར་འབྲི་ཆུ་ལྟ་བུ་ཡིན་ན་ད་རྫ་ཆུ་ར་ཟླ་ཆུ་ཟེར་ངོ་དུ་ཨ་ཏི་གི་ཆུ་ཆེན་པོ་ལ་དུ་མ་གཏོགས་ཨ་ཆོ་རོང་བོ་གི་ཆུ་ལྟ་བུ་འདི་མོ་འདི་ཚོ་རྨ་ཆུ་འབྲི་ཆུ་གི་བྱ་བ་ཅིག་ཧང་ད་ཚོ་ཐུ་ཕྲན་ཟིག་འདྲ་ཟིག་ནི་མོ། ཆུ་ཆེན་པོ་བ་གི་ཞིག་རང་ཨ་ནས་འབབ་ནོ། ད་ལྟ་ས་ཁྲ་ར་དེ་ནང་ན་ད་ཧོང་གི་དུ་བཤད་གོ་ནི་རེད། རྨ་ཆུ་དེ་ན་ར་འབྲི་ཆུ་དུ་ཆེ་ག་ཚ། འབྲི་ཆུ་དུ་ད་མ་ར་འབབ་གི་འབབ་གི་ད་ཨ་ཏི་གི་ཆུ་བོ་དུ་འབྲི་ཆུ་འདི་སུ་བོ་གི། དེ་གི་ད་ཆུ་ཆེན་དུ་རང་འབབ་གོ་ནོ་དུ་ཆུ་རྒྱུན་འདྲེ་མོ། དེའི་དོན་ད་ལན་དེ་ཆེན་པོར་འབུལ་རྒྱུ་དེ་ལ། ད་ལན་ཚ་ཚོ་ཅི་ཤེས་གི་མོ། ས་མིག་འདེབས་ས་བོ་དེ་ངེད་ཚོ་གི་དཔལ་ཁ་དུ་རེད་ལ་ཙ། ངེད་ཚོ་གི་རི་ནི་འདི་དུ་མོ་རེད་མོ། དེ་ན་ད་ལན་དེ་ཆེན་པོར། ཆེན་པོར་ཐ་ཚོ་ད་དཔེ་འཇོག་རྒྱུ་ན་ཨ་མྱེས་བྱ་ཁྱུང་གི་མདུན་གི་མཛོད་འཛིན་ཆེ་བ་ལྟ་བུ་དེ་ད་རང་ཅིག་འབུར་གི་ནང་ནས་འབུར་ཆེན་པོ་ནས་ཡོད་ནོ་དེ་ད་ཆེ་ཉིད་ཀི་རེད་ཀི་རེད། ད་ལན་དེ་ཆེན་པོར་ཨ་མྱེས་བྱ་ཁྱུང་ནས་དེ་ད་ཚོ་མཛོད་འཛིན་ཆེ་བ་དེ་ད་འབུར་རྒྱུ་ཡིན་གྱི་རེད། འབུར་གི་ནང་གི་རྒྱལ་པོ་ལྟ་བུ་དེ་མོ་ཡིན་གྱི་རེད། གནམ་དེ་ཆེ་ལྡེམ་གོང་རྒྱས་སར། བྲག་དེ་དཀར་རྒྱས་མཐའ་རྒྱས་སར། ལམ་དེ་ཆེ་གྲང་མཐའ་རྒྱས་སར་ནས། གནམ་དེ་ཆེན་པོ་ནས། དེའི་འཕྲོ་ད་གནམ་དེ་ཟླུམ་པོ་ནི་འདྲ་དེ་མོ་ད་ཚོ། ད་གནམ་དེ་ཡར་གོང་ན་བ་ཀ་ཙམ། དེ་གི་ད་གོང་རྒྱས་ཟེར་ནས། གནམ་ཟླུམ་པོ་ཟེར་བ་ནོ་དེའི་སྐབས་སྐོར་དུ། ཨ་ཆེ་གནམ་གི་སྐོར་དུ་ངས་དཔེ་ཆ་ར་དེ་ནང་ནས་ཅིག་ཨ་ཆེ་ཅིག་ག་མ་ཡིན་ན་ས་བོ་དུ་མ་ཤེས་ཡ། འདི་ལ་ཀ་ན་ད་འདི་ས་བོ་དུ་བོ་གི་མོ། འདི་གནམ། འདི་ཁེ་ཉེ་ད་འདི་ནས་ཧ་ར་ལྟ་རྒྱུ་ན་བྱ་རྒོད་གི་གཤོག་པ་ནི་འདྲ་ཟེར་ལ། གནམ་བྱ་རྒོད་ལྟ་བུ་འབབ་གོ་ནི་རེད། ཁ་སང་ཆེ་ཡ་ར་གནམ་གཤིས་ཀྱི་སྐོར་དེ་བ་སོང་ནི། གནམ་དུ་སྒོ་ང་ཆགས་པ་ལྟ་བུ་འདི་གོ་གོར་ཟེར་ལ་ཙ། ཧ་ར་གེ་ཀ་ཤོར་སོང་ཁ་ནི་རེད་དུ་མོ། འདི་ནས་ཧ་ར་བལྟས་ན་ད་རི་གི་རྩེ་ཀ་འབུག་འབུག་ཏུ་ཧ་ར་བ་སོང་ཕལ་ཆེར་འདི་ཚ་ཟིན་ནས་ཧ་ར་བལྟས་ཟེར་ཡ་རེད་ལ་ཙ། དེ་ཁེ་ད་མཐའ་སྐོར་དུ་ཅིག་གོར་ཅིག་ཟེར་ཡོད་ནོ། ཀ་མོ་ཟེར་རེད་ད་ད་ཞོག་ནོ་དུ་མོ་ཟེར་རོ། འདི་ཧིན་གྱི་ན་གནམ་མི་གེ་ལྟ་བུ། འདི་ལོ་གི་ཅིག་མི་གེ་བྱུང་སོང་ཁ་ནས་ཐོར་སྒོ་ཁ་ནས་དུ་མོ་ཟེར་ལ་ཙ། དེའི་དོན་ད་འདི་ཡིན་ན་གནམ་ནད་བུ་ལྟ་བུ། འདི་ཞ་ཡི་ཟིག་ལྟ་བུ་གི་ཞ་ཡི་ནད་པ་གི་ཚིག་ན་ར་འབབ་གི། དུ་འབབ་གི་ཟ། དེའི་དོན་ནི་ད་འདི་གནམ་སོང་བ་ལྟ་བུ། དེ་ལྷོ་ནམ་བྱང་དུ་སོང་བ། བྱང་ནམ་ལྷོ་རུ་སོང་བ་སོགས་ནོ་དེ་ན་ཆི་ཁེ་དུ་ཀོ་འགྱོ་ཉི་མི་ཤེས་མོ་འདི། འདི་ནས་རི་ར་དུ་མོ་དུ་མཐོན་པོ་ནས་ཁྱོང་ཀ་ནས་དམའ་སོང་ད་ཚོ་རི་དུ་འདི་ཁེ་ཅིག་མ་ར་ཅིག་གནམ་དུ་མ་ར་འགྱོ་ཁ་ན་ར་ཟེར་ལ་ཚ། དུ་མོ་གི་རེད། དེའི་དོན་ད་དེ་གནམ་བྱང་བ་གི་ནང་མི་རོ་དུམ་པ་ལྟ་བུ་འདི། ས་བཏབ་ཆེ་གོ་ཀ་ཤེ་བ་དུ་ན་བྱང་བ་གི་ནང་མི་རོ་དུམ་ནང་ཁ་ནས། ད་འདི་དག་གོ་གནམ་བྱེ་མར་སོང་བ་ལྟ་བུ། ད་དཔེ་འཇོག་རྒྱུ་ན་རི་འཛུགས་འཛུགས་ག་འདི་ཤེ་བ་ཅི་ན་འདི་ནས་ཧ་ར་བལྟས་བཏང་ཟེར་རེད་ལ་ཚ། དེ་ན་ད་འདི་གཉིས་ཀ་ད་མར་སོང་ཞེས་འོང་ད་གནམ་བྱེ་མར་འདི་གནམ་དེ་ཤ་ཚ་དང་ནང་ཁ་ནས་རེད། འདི་ལྟ་ཕྱོགས་དུ་འདི་མོ་ཟེར་རེད། ད་མོ་ད་ཅི་འདི་ཁེ་ཡ་ར་འཁོར་དེ་དང་བལྟས་ནས་གཏོང་བ་ནི་མ་རེད་གོ། མོ་ག་ཚ། འདི་གནམ་རལ་བ་ལྟ་བུ། བ་གི་ས་ག་ས་གི་འདི་ད་འདི་ཚོ་ཉིད་ད་ས་སྒྲོན་གི་ཆེ་བ་རེད་ལ་ཚ། ས་སྒྲོན་ས་ཚོ་འདི་ན་ནོ་གནམ་སྒྲོན་ཆེན་པོ་ཟིག་མེད་ཀི་ར། ད་འདི་ག་ད་ས་སྒྲོན་ལས་བྲིས་བ་གི། ས་སྒྲོན་ནང་གི་ར་ས་མཆོ་རེད་ལ་ཚ། ས་གི་ཆོ་བ་འགྲོ་དུ་མ་རེད་མོ། དེ་ནས་ད་གནམ་ཕག་སྟག་ང་རྡོ་བཞག་པ་ལྟ་བུ། འདི་ཕག་ཟིག་འདི་ཟེར་ལ་ཚ། ག་ལ་ཀ་རྡོ་བཞག་དང་ཁ་ནི་ར་ཟེར། ད་གནམ་གྱི་ན་ཟླ་བ་གཟའ་གི་བཟང་དང་ཁ་ནི་འདི། འདི་ཤེས་ས་ལ་ས་ལས་ཀྱང་ད་ཁ་ཚ་ད་ཧ་ར་ས་ལས་འགྱོ་ག་ཚ། འདི་ལེན་གྱི་ན་གནམ་ཟླ་བ་གཟའ་ཡི་ཟེ་བ་ལྟ་བུ། ད་ཞིག་འཇུག་ཉི་མ་ར་དེ་སྒྲུབ་གོ་ནི་འདྲ་ཆེ་སྒྲ་གཅན་འདྲ་དེ་མོ་དེ་ཟ་འོ་ནོ་ད་དེ་མོ་དེ་སྐོར་དུ་མདོ་རྒྱུད་བསྟན་བཅོས་ར་དཔེ་ཆ་རུ་བཀའ་འགྱུར་ར་དེ་ནང་འདི་གནམ་ལྦུ་བ་ལྟ་བུ། ལྦུ་བ་ཟེར་ནོ་ཧ་ར་ཧོད་བཏང་ཁ་ནི་གནམ་དུ་ཆུ་ཟིན་ནི་འདི་ཉིད་ཆུ་དུ་མ་ར་ཧོད་གོ་ཁ་ནི་འདི། འདི་ནི་ཧ་ར་ཁྲ་ནི་འདི་ནི་ཧ་ར་ཆེ་ནི་དེ་ན་མ་ར་སྣོད་ཀྱི་ནང་ནས་ཆུ་ཧོ་ཁ་ནི་རེད་ལ། ད་འདི་ན་གནམ་ཆུ་ད་ཡ་མཚན་དག་ཏུ་ག་འདི་ན་གནམ་ཆུ་ར་བ་གི་ས་ཆུ་ར་བ་གི་ད། ད་སྣུམ་འཁོར་ལོ་རྩིབས་བརྒྱད་དག་འདི་རེད་ཡོ། དེ་ན་ས་བའི་མ་འདབ་བརྒྱད་གི་ལོག་དོ་ག་ད། ཕལ་ཆེར་ཟིག་ས་བའི་མ་འདབ་བརྒྱད་དོ་སྣུམ་འཁོར་ལོ་རྩིབས་བརྒྱད་འདི། དེ་གི་ད་སྣུམ་ཤ་བོའི་རྭ་ལྟ་བུ། སྣུམ་སྡིག་སྐུད་ལྟ་བུ་འདི་ད་འདི་མོ་ཨ་ན་མ་ན་མ་མ་འདི་སྡིག་དཀར་རོ་ཟིག་གི་འདི་ནི་མ་ར་ཡི་བ་རོ་ཅི་ན་སྡིག་དཀར་རོ་ལྟ་བུ་འདི་རེད་ལོ། ད་འདི་རྒྱ་མཚན་འདི་ཤེས་ཡོང་གོ་ག་ཚ། རྒྱ་མཚན་འདི་འདི་ཤེས་ཡོང་གོ་གི་མོ། སྣུམ་ཤ་པགས་ཁྱིས་ཁྱེར་བ་ལྟ་བུ། འོག་པ་ད་རང་ད་ཀ་ད་ངི་ཆུང་ཆུ་གི་ལྟ་དང་ཁ་ནི་འདི་དྲི་ལིང་འགྱོ་ཁ་ན་དེ་ལ། འདི་སྣུམ་རལ་གྲི་ལྟ་བུ་དེ་རྨེ་ཡིག་ར་དུ་འབྱུང་ག་འདི་རལ་གྲི་ལྟ་བུ་ལ། སྣུམ་ཡོ་བ་སོ་ནོ་འདི་འདི་ཚ་ནི་ནི་ག་ཆུང་འདི་ཚ་ཅིག་ཨ་མ་ཡི་འདི་སྐད་ཅིག་རི་དུ་ཅིག་གནམ་དུ་ཅིག་ཡོད་དོ་ཁ་ནས་དུ་མོ་གི་རེད། སྣུམ་བྲེ་བ་ལྟ་བུ་ར། སྣུམ་ལུག་རོ་ཁྱིས་ཟོས་པ་ལྟ་བུ་ར། སྣུམ་ཉ་སྡེ་ལྟ་བུ་འདི་ཉ་ར་དེ་འབུ་ཐོང་ཀོ་ཅུང་མོ་སོ་རྒྱུ་དེ་ཅིག་རི་ཀ་ཙ། འདི་ཕག་དང་རྡོ་བཞག་པ་ལྟ་བུ་འདི་རེད་མོ། དཔའ་བོའི་ལྟ་བུ་འདི་རེད་མོ། ཨུ་ཐུ་བསད་པ་ལྟ་བུ་འདི་རེད། ད་ཨ་ན་མ་ན་མ་ད་འདི་ན་ད་གནམ་ཆུ་སམ་ཆུ་དུ་ག་ད་འདི་དག་གོ་རེད། གནམ་ཆུ་སམ་ཆུ་ག་འདི་ཨུ་ལྕགས་གི་ཐེ་འདྲ་འདྲ་ཟེར་ལ། ཨུ་ལྕགས་གི་ཐེ་ད་ཟད་སོང་ཁ་ནོ་དེ་ན་འདི་ཨུ་ལྕགས་གི་ཐེ་འདྲ་ནི་ད་མ་ར་བ་གི་ཐེ་སོང་ཁ་ནི་དུ་མོ་འདི་ལ་ད། འོ་ད་འདི་མོ་འདི་རེད། དེ་ན་ད་འདི་དཔེ་གཞི་ག་ཆི་ཆི་ཙིག་ཟིག་ཅིག་དེ་ཡ་ཐོང་ན། ཁོ་ཆི་ལ་ཀ་ཅིག་སྦྱར་ད་ན་ཡང་དེ་ཤེས་ནི་རེད། འོ་དེ་གི་ད་གནམ་དེ་ཆེ་ཟླུམ་གོང་རྒྱུ་ཡིན། གནམ་དེ་ཆེ་ཟླུམ་པོ་ཡིན་ནི་དོ་ནོ་དེ་གནམ་གི་ནང་གི་གོང་རྒྱུ་དེ་ཡ། བྲག་དེ་དཀར་ནག་མཐའ་བརྒྱད། བྲག་དཀར་རོ་ཅན་གོ་ག་ས་ཆ་དེ་ནས་ཁོ་ཉ་བྲག་ནག་པོ་དེ་ཡག་རྒྱུ་ནི་མ་རེད། དམར་རོ་ར་ཡག་རྒྱུ་མེད་གི། དམར་ནག་འདྲེས་མ་ར་དེ་ར་ཡག་རྒྱུ་ནི་མ་རེད་མོ། བྲག་དེ་དཀར་རོ་མང་ནས་དེ་མོ་ཐ་ཚོ་དེ་མཐའ་བརྒྱད་དེ་ལ། ལམ་དེ་ཆེ་ལ་དྲང་ནས། དེ་ལམ་གི་ནང་གི་མཐའ་བརྒྱད་དེ་ཡ། ད་ཆོས་ཉིད་ན་ར་ཞིག་ཁ་སང་དེ་རིང་ད་ལམ་ཆེན་པོ་རླངས་འཁོར་ཚོ་བཞི་རེ་ལྔ་རེ་ཞིབ་བཏང་ཁ་ན་རེ་དུ་མོ་ལེའོ་གི་མ་རེད། ད་ལམ་གི་ནང་གི་མཐའ་བརྒྱད་དེ། དང་མ་ཚོ་ལམ་དུ་སོང་ན་རེ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀ་ཤིང་རྟའི་སྲོལ་འབྱེད་སོ་ག་ཚ། ཤིང་རྟའི་སྲོལ་འབྱེད་ད་དཔེ་ཟིག་གི་སྟེང་ནས་བཤད་ཟིག་མོ། དང་མ་ཡིན་ན་ད་ཤིང་རྟ་གི་ཡན་ཆད་ལ་འོ་ཅོག་ས་ཟིག་གི་ལམ་ཟིག་ཡོད་མ་ད། དེང་སང་ད་ལམ་ཆེན་པོ་དེ་ཡོད་ཀ་ད་ད་དྲང་ནས་དེ་ལ་ཀ་ད་དཔེ་འཇོག་ཅིག་ན་རྒྱ་ལམ་གི་ཞིང་ཁ་དུ་ཆེ་ནས་དེ་ད་ཚོ་མཐའ་བརྒྱད་དེ་ཡ། ཉི་ཟླ་བང་ཤར་ཤར་རྒྱས་ཟེར་ནས། ཉི་མ་ར་ཟླ་བ་ད་ད་ས་མིག་དེ་ཉིན་ན་ཁུ་གི་དབང་ཤར་ཡོང་གོ་ཁ་ནས་ད་ད་ཡོད་ནི་རེད། ཨ་ཚོ་ན་ནི་མཚོ་སྔོན་པོ་རྟ་ནག་མ་ད་ན་ཡང་ཞག་འདུག་ཚོ་ནི་ཆུང་སྔ་མའི་ཉི་མ་ད་ཤར་ཡོང་གོ་ནོ། དུ་མོ་ཡི་གོ་ག་ད་ད་མཚོ་ནང་ན་ཡ་ཤར་ཡོང་གོ་ཁ་ན་ནི་རེད་ནི་རོ། དེའི་ཐོག་ནས་ད་གླང་ཆེན་འགྱིང་རི་ན་ཡང་སེམས་ཅན་དུ་ན་ད་ལི་དེ་གི་གོ་གི་མོ། ད་གླང་ཆེན་འགྱིང་རི་གི་ཉི་མ་དེ་ཤར་ཕྱོགས་དང་ཡ་མཚན་ཡོད་ལ་ཙ། དབང་དུ་ཤར་ཡོད་ཁ་ནས་ད་དུ་མོ་རྣམ་པ་དེ་ཡོད་གི་མོ། ཉི་ཟླ་ཤར་སྤང་ཤར་རྒྱས་ཟེར་ནས། ལུང་བ་ཡངས་སྤང་ཕུ་རྒྱས་ཟེར། རྡོ་དེ་ཆེ་འཇིམ་གཙོ་རྒྱས་ཟེར། ཤིང་དཀར་མང་དང་མཐའ་རྒྱས་ཟེར། རྫ་ཆུ་མང་དཀར་ཁྲོ་རྒྱས་ཟེར་ནས། ད་ལུང་བ་དེ་ཞིག་རྒྱ་ནི་རུ་ཆེ་ནས། དེ་ལ་ཀིན་ད་ལུང་བ་དེ་ཅིག་པས་མ་ར་ཅིག་ཤི་སེ་སོང་དོ་ནོ་དུ་མོ་ཅི་མེད་ན། ཙི་གེ་ཟིག་ཅིག་སྤང་ང་སྤང་ངོ་འདྲ་ནི་དུ་མོ་དུ་ད་ཚོ་དེ་ཉང་ལུང་བ་ཕུ་རྒྱས་ཟེར་གི། དེའི་ཐོག་ནས་ད་རྡོ་དུ་བ་ཕ་བོང་ཆེན་པོ། དེ་ལ་ཀ་ད་རྡོ་ཕ་བོང་དུ་ཟ་ལ་ཟེ་ལེ་ར་དུ་མོ་མི་ནས་དེ་འཇམ་པོ་འདྲ་ནི་དུ་མོ་རྡོ་ཕ་བོང་ཆེན་པོ་ད་ཚོ་དེ་ཉང་རྡོ་ཆེན་གཙོ་རྒྱས་ཟེར་བ་ག་ཙ། དེའི་ཐོག་ནས་ད་ཤིང་དཀར་རོ་ཅན་གོ་ཨ་ཏི་གི་མང་ནོ། ད་ནགས་ཚལ་གི་ནང་གི་ཤིང་ནགས་ཟེར་ཁ་ནས་ཤིང་དམར་ཟེར་ཁ་ནས་ཤིང་སེར་ད་དུ་མོ་དེ་ལོ་མ་ར་མདོག་དེ་སྟེང་ནས་ར་དུ་འཇོག་གོ་ནི་ད་ཤིང་དཀར་རོ་ཧ་ཅང་མང་ནོ། དེའི་ཐོག་ནས་ད་ཤིང་དེར་ཀ་དྲང་ནོ། དེར་ཀ་ཤིང་གི་ནང་གི་མཐའ་རྒྱས་ཟེར་གི། རྫ་ཆུ་མང་དཀར་ཁྲོ་རྒྱལ། རྫ་ཆུ་མང་དཀར་ད་ཚོ་ད་རྫ་རི་ར་དུ་མོ་རྫ་རི་ཆེན་པོ་ཀ། དེ་ལ་ཀ་ད་རྫ་རི་དུ་མང་ནི་མང་ནི་ལ་ཀ་མདོག་བ་ཟི་ཅིག་དཀར་རོ་ནི་འདྲེ་ནི་དེ་ན་དེ་ཉང་རྫ་ཆུ་ཁྲོ་རྒྱལ་ཟེར་ནི་རེད། ད་རེད། དེ་ན་ད་དེ་རྣམས་གང་བྱུང་རྒྱལ་པོ་ཟེར། ད་དེ་རྣམས་གང་བྱུང་ན་ཡ་རི་གོང་ནས་རི་གི་རྒྱལ་པོ་ད་ཚོ་སྐྱིད་གྲོང་ཅན་འདྲ་ཟེར་ཁ་ནི་རེད། ཆུ་གི་རྒྱལ་པོ་ད་ཚོ་ཆུ་རང་ནས་ཆུ་ཀླུང་ཆེན་པོ་འབབ་གོ་ཁ་ནི་རེད། ད་དུ་མོ་དེ་ཀ་སྐོར་དུ་ཡོད་ཀ་ཙ། ད་དེ་རྣམས་གང་བྱུང་ན་དེ་ཉང་ད་རྒྱལ་པོ་ཟིག་བཏང་ནི་རེད། དེ་ལས་མི་ནི་ཉི་ཁྲི་དང་རྟ་ནི་འབུམ་ཕྲག་འཕེལ་བར་བྱེད། མི་རྒྱུད་ཕ་ལས་བུ་ཟིག་ཞིང་བུ་ལས་ཚ་ཟིག་ཚ་བོ་ལས་ཡང་ཚ་ཟིག་པར་ཁས་ན་མ་དུ་ཡོད་ག། འོ་དེ་ཟེར་ནི་ད་ནི་མོ་གི་རི་རྒྱུད་དྲ་ཟེར་ཁ་ནི་ཆུ་རྒྱུད་དྲ་ཟེར་ཁ་ནི་ནི་མོ་འདི་ཀ་སྐོར་དུ་ཡོད་དང་ཐག་ཚོ་དེའི་ས་ཕྱོགས་དེ་ན་གནས་ནོ་གི་མྱི་དེ་ཐམས་ཅད་ཀོ་བ་གི་ཞིག་ཕེ་ཁ་བ་ནས་ཁ། མྱི་ཚོ་མྱི་ཁྲི་ཚོ་རྟ་ཚོ་འབུམ་ཕྲག་ལ་སོགས་པ་འཕེལ་བར་བྱེད་པ། ད་མི་རྒྱུད་ཀྱི་དབང་དུ་བཏང་ན་ར་ཕ་ལས་བུ་ཟིག་ག་བུ་ལས་ཚ་བོ་ཟིག་ག་ཚ་བོ་ལས་ཡང་ཚ་ཟིག་ག་ལ་སོགས་པ་དེ་མོ་གི་ད་སྐྱེས་བུ་དམ་པ་ར་ཡ་མཚན་ཧ་ལས་ཀྱི་སྐྱེ་བ་ཅན་ཅུང་མཁས་པ་ཟོ་རིག་ག་མ་རིག་ཟིག་དང་ནི་བཤད་གི་ཟིག་དང་ནི། ད་ངས་ངས་ན་ན་ནི་རྒྱུད་ཕ་ལས་བུ་ཟིག་ཞིང་བུ་ལས་ཚ་བོ་ཟིག་ག་དང་ཚ་ལས་ཡང་ཚ་ཟིག་གར་བྱེད་ཟེར་ནས་ད་ཟིག་དང་ནི་མོ། ད་གཞུག་ནས་ཆེད་དུ་གཞི་ནས་ཁྱང་བའི་མི་རྒྱུད་ཕ་ལས་བུ་ཟིག་ཞིང་བུ་ལས་ཚ་ཟིག་ཚ་བོ་ལས་ཡང་ཚ་ཟིག་སྐོར་ཁས་ནི་མ་རེད་ཀྱང་ཚིག་དེ་དེ་ཤེས་རྒྱུ་དང་དེ་དོན་དུ་ཅིག་ཡག་ཁ་ན་ར་ཟ་རིག་གོ། ད་འདི་ཞོར་ར་དོ་ཆེ་སྙན་ངག་ར་དེ་མོ་དེ་ར་ངུ་དེ་དང་མ་དགེ་འདུན་ཆོས་འཕེལ་ཀ་ཟོ་དང་སོང་དུ་སང་གི་མ་ཡིག་དེ་དེ་ཤེས་པར་བཟོ་ནི་དེ་མོ་དེ་ཡོད་ག་ད། དེའི་ནང་ནས་དེ་ཤེས་བལྟས་ན་ད་ནང་ནས་ཇེ་རྒྱ་ནི་རོ་ཆི་ཡོད་ནི་ནང་ཚིག་དེ་ཆི་གི་སོ་རོ་ནི་ནང་དེ་མོ་དེ་ར་ཞིག་ལྟ་རྒྱུ་ཡོད་གི་ཡ། དེ་དང་ད་ཚིག་དང་རིམ་པ་ནི་ད་བཞི་རེ་ལྔ་རེ་ཟོ་སོར་དོ་ཁ་ནས་དེ་མོ་དེ་ཀ་སྐོར་རེ་ཡོད་གི། དེར་ཀ་ཐམས་ཅད་ཀོ་ཚིག་དང་ཅིག་སྡེབ་སྦྱོར་ར་དེའི་སྟེང་ནས་ད་ཡག་པ་ཡིན་ན་ད་ཕུན་སུམ་ཚོགས་པ་རེད་མོ།